ཨོ་ཁེ། ཡ་ད་ཡིན་ད། རྣམ་པ་ཚོ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་དེ་ག་ལབ་རེད། ཁོ་ཚོ་ Tibetan Rider, Tibetan Rider བུ་ཟེར་ལེ་ར། ཨ་ནི་ག་ལབ་རེད། ག་ལབ་རེད། ཨ་ནི་Tibetan Rider ནི་ད་ལོ་དཔེ་མང་པོ་འགྲོ་གི་རེད་ར། ཆེ་ནལ་འདི་བཟོས་ནས་ཡུ་ཊུབ་དེ། ཨ་ནི་ཁོ་ལ་ནི་སཔོ་ཊི་ད་ལྟ་ཡག་པོ་བྱེད་རོགས་བྱེད་ཞུ་ཡིན། རྣམ་པ་ཚོ་འདི་སཔོ་ཊི་ཡག་པོ་གནང་གི་འདུག་ར། ད་དུང་ནས་སཔོ་ཊི་བྱེད་དང་ཨ་ནི་ག་ལབ་རེད། ཤེར་བྱེད་ལའིཀ་བྱེད་དེ་འདྲ་བྱེད་རོགས་བྱེད་ཞུ་ཡིན། ཨ་ནི་Tibetan Rider ལ་ད་ལྟ་བྱེད་ན། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས། ངེད་ཀྱི་བརྙན་ཐུང་གཟིགས་ཚང་མ་ལ་ཁྱེད་ཚོ། Everybody, good morning. Good morning. Welcome back my channel Tibetan Riders. आज मेरे जितना फ्रेंड जो है ना, अभी इंडिया और फॉरेन कंट्री में अभी जितना फ्रेंड अभी कनाडा में, आज मैं ब्लॉग जो है मेरे दोस्त के सामने, मेरे दोस्त टिबेटन है, वहाँ से आया, मोनकोट से, बेलकुपे। ओके। और नाम जो किंग कर्मा, ओके, मशहूर है। ओके, आज मेरे घर में आया है। आया है। हाँ, देखो, फोन नहीं करना, अभी आज तो देखना, मेरे जितना फ्रेंड जो है ना, आज ओके? एंजॉय करके देखना है, हाँ, ठीक है? फुल एंजॉय। फुल एंजॉयमेंट। मौसम भी अच्छा है, फर्स्ट क्लास है। और टिबेटन राइडर को शेयर करो, सब्सक्राइब करो ना, फ्रेंड्स को ना रिकमेंड करो, ठीक है? Thank you. आप लोग ने उनको सपोर्ट करा, बहुत अच्छा है। Thank you so much. आप सब जो सब्सक्राइबर है, जितना फॉलोअर जो है ना, हाँ। अभी जितना, bro, thank you, बहुत बहुत धन्यवाद। ओके, और भी like share comment करो, ठीक है? तो आगे तक जाएगा। ओके, देखते हैं। ཀྱི་Tibetan Rider གི་ལྟད་མོ་མཚོན་མཁན་ཚང་མ་ལ་ངས་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་Tibetan Rider ལ་ཨ་ནི་ཁོ་ལ་སཔོ་ཊི་བྱེད་རོགས་གྱིས། ཨ་ནི་ལའིཀ་བྱེད་རོགས་གྱིས། ཤེར་བྱེད་རོགས་གྱིས། ཨ་ནི་གང་མང་མང་སཔོ་ཊི་གནང་རོགས་གནང་རྣམ་པ་ཚོ། ཐུགས་རྗེ་ཆེ། ད་ང་ཚོ་ཨ་ཅོག་ཚོ། ཨ་ཅོག་སྐྲ་ག་དུས་ཕབ་པས། ད་སྐྲ་དེ་ད་ལྟ་དེ་ཕབ་མེད་ང་ལ། རེད་རེད། སྐྲ་ག་ད་ང་ད་དང་པོ་ཕབ་ཡིན་པ། ཨོ་རེད་སུ་ཚང་ཚོ། དོན་དུ་ཕབ་ཤག་བལ་གོ་པས། ང་དེ་ནས་ཡང་རེད་ད་ཨ་དེ་ཚོ་མ་གླིང་དོ་གྲོང་གསེབ་དེ་ལ་མ། ང་ཕབ་ཚར། སྐྲ་མ་རེད་འགྲིག་གོ་རེད། ཁོས་སྐྲ་རྒྱབ་ལོགས་ཅིག་བཞག་ཚར། རེད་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 ཨའོ། འགྲིག་གོ་རེད། རྒྱབ་ལོགས་ཅིག་སྐྲ་རྒྱབ་ལོགས་ཅིག་བཞག་ཡིན། ཧ་གོ་མ་རེད། ཨོ་དེ་ལ་དྲ་ཆས་བཀག་པ་རེད། ཧ་གོ་ན་ཡག་པོ་མ་རེད་ད། ཚང་མ་བཀག་པ་རེད། ཨོ་ཁེ། ད་ང་ཚོ་ད་རིང་ཉིན་སེང་ག་འགྲོ་གར་དོ་ཤོ་ཊིང་དེ། ཅེ་ནའི། མ་ར་ཀིང་ངོར་མ་རོ། ཨ་འདི་དུས་མཐོང་པར་ད་བེ་གེ། ཤོ་ཊིང་ལ་ཡང་ཀེམ་ར་ཡང་ལོ་རོ་མ། ཨོ་ནེ་ཨོ་ཁེ། ད་ཞག་ཞིག་ད་རྒྱ་ཡིན་མི་འདུག་ད། ལགས་སོ། ཨ་ནེ་ད་ད་རེས་ཉིན་ཚོ་ནས་ཆུང་ཆུང་ཡོད་ཟེར་ཞུ། ཨ་ནེ། ཨོ་ཁེ། ད་ད་རེས་ཉིན་ནང་ཟེར་ཞུ་བ་ཀིང་ངོར་མ་ལས་དུས། མོན་གྷོ། ཨོ་ཁེ། ལགས་སོ། ཨ་ནེ་ཚང་མ་བཀྲ་ཤིས་བདེ་ལེགས། जय हिंद, जय भारत, जय टिबेटन। Okay, next vlog मिलेगा। ओके, मेरे दोस्त जो है ना, अभी अच्छी तरह देखना, अभी like share comment करो। ओके। जय जगत। जय हिंद, जय जगन्नाथ। जगत। जय जगन्नाथ। जय जगत ले, जय जगन्नाथ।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  ཨོ་དེ་རེད། जय जगन्नाथ। जय जगन्नाथ। जय जगन्नाथ ལ་ག་ལ་གོ་རེད། ཤི་ཤི་བ་ལ་གོ་ར། ཨོ་ཤི་བ། ཤིབ་ཤི། ཤིབ་ཤི། ཨོ་ཁེ།